ད་དེ་རིང་སོ་སོ་གི་ཨེན་ཌྲོ་ཁ་པར་ག་འདྲ་ཡིན་ན་ད་ལྟ་ཅི་ད་སྒོ་ལྕགས་འདྲ་བོ་དེ་བ་དང་ད་སང་འདྲ་དྲན་པ་བརྒྱབ་དེ་ནས་བེད་ཁོ་ར་སྒོ་ལྕགས་འཐེན་འགྲོ་ཡོད་དོ། འོ་དེ་འདྲ་ཐེབས་པ་ཡིན་ན་ད་ག་འདྲ་བྱེད་དགོས་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་ལྟ་ཅི་ད་ངའི་སང་འདྲ་ད་ང་རང་ཧ་གོ་གོ་རེ་ཡིན་ན་ཡང་ངས་སྟོན་ཡ་ཆེད་དུ་ད་ནོར་འཇོག་ནས་ཁོ་ར་དང་པོ། ད་རི་མོ་སྤྲད་དེ་རེད། ད་སེ་ཀན་30་པ་ད་ཡོད་མ་རེད། ད་ནི་སྒོ་ལྕགས་ཐེབས་ཤག་ལ་སོང་སྟེ། ད་དེ་འགྲོ་འདི་ཞིག་ད། ད་དེ་འདྲའི་འགྲོ་ན་འགྲོ་བ་ཡིན་ན་འགྲོ། ད་གང་ལྟར་རྦད་སྒོ་ལྕགས་ཐེབས་པ་ཡིན་ད་ག་འདྲ་བྱེད་དགོས་ཡོད་མེད། ད་དེ་ལ་ག་འདྲ་བྱེད་དགོས་ལབ་པ་ཡིན་ན་ད། སོ་སོ་ག་ཞིག་དང་པོ་ཁ་པར་དེ་ཟུར་ཅིག་ཡོད། དེ་རྒྱུན་རིང་ནས་ཡང་ན་མ་བེ་ཊི་རི་བཏོན་རྒྱུ་དེ་ན་བེ་ཊི་རི་མ་བཏོན་གྱི་ན་འགྲིག་གི་རེད། དེ་ནས་ཨོཕ་ལབ་ཀྱི་འདུག་དེ་ག་ལ་ནས་ཨོ་ཁེ་བྱས་དེ་ཁ་མ་བརྒྱབ། ད་སྐར་མ་བརྒྱབ་ཚར་ནས་ད་དོ་གི་ད་གནས་ཡ་ཆོད་རེད། ད་དེ་སོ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 ་ཀམ་པུ་ཊར་རྩེ་རྩེ་ཡ་ཡོད་རེད། ད་ཀམ་པུ་ཊར་རྩེ་ན་འདྲ་ག་ནི་ད་སོ་སོ་ཁ་པར་རྩེ་ན་གཅིག་པ་རེད། རྩེ་རོགས་རྩེ་ཚར་སོང་ན་ད་རྩེ་དུ་རྩེ་རོགས། ད་རི་བུ་ཊི་བ་ཊན་ལབ་ཀྱི་འདུག་ད་སོ་སོ་ཁ་པར་སོ་སོ་སོ་ཁ་ཤས་ད་རི་བུ་ཊི་བ་ཊན་ག་འདྲ་ག་འདྲ་ཡིན་མིན་དེ། ད་ཡང་ན་གུ་གལ་གློག་ཀླད་ནང་གུ་གལ་ནང་བཙལ་ན་འགྲིག་གི་རེད། དེ་ནང་བཞིན་ཁ་པར་ནང་གུ་གལ་ནང་བཙལ་ན་འགྲིག་གི་རེད། གཅིག་པ་རེད། ད་ངས་དང་པོ་གློག་ཀླད་བཙལ་བ་ཡིན་ན། ད་ངའི་ཁ་པར་གྱི་མིང་འདྲ་བོ་དེ་ད་དེ་རེད། ད་Samsung Galaxy Tab 3 Neo ལབ་ཡ་དེ་རེད། དེ་རྗེས་དེ་ག་རེ་ཟེར་ན་རི་བུ་ཊི་བ་ཊན་ཁོ་རང་གི་ཐ་སྙད་འདྲ་དེ་རེད། འོ་དེ་རེད། ད་དེ་འདྲ་ཡིན་དུས་དང་པོ་ཁྱོད་རང་གི་ཁ་པར་གྱི་མིང་དེ་དེ་ནང་བྲིས། ཨ་ནི་སམ་སུང་ཡིན་ན་འདྲ་ག་རེ་ཡིན་ན་དེ་དེ་ནང་བྲིས། དེ་བ་དེ་དེ་ནང་མར་བྲིས་རོགས། དེ་བྲིས་ཚར་སོང་དེ་རྗེས་ལ་ནི་ག་རེ་ཟེར་ན། རི་བུ་ཊི་བ་ཊན་ལབ་ཡ་ཞིག་འདུག་འོ་དེ་བྲིས་དགོས་རེད། དེ་གཉིས་བྲིས་ཚར་བ་ཡིན་ན་དེ་ལ། ཨ་ནི་དེ་ས་ཅིག་རྟགས་ཅིག་འདུག་ང་ཚོ་ཚོད་ལྟ་ཅིག་འདུག་དེ་ག་ལ་ཅིག་གནས་པ་ཡིན་ན་ཨ་ནི་འགྲིག་གི་རེད། དེ་ནི་དང་པོ་ཞིག་ནང་དེ་འདྲ་མང་པོ་སྟོན་བསྡད་ཀྱི་རེད། ད་དེ་ཚོ་ཁྱེད་རང་མགོ་ཚོས་མགོ་ར་ཚོས་མིན་ན་ཨ་ནི་ཁ་ཐུག་དེ་ལ་ཨི་མེ་ཇི་ལབ་ཅིག་འདུག་དེ་ག་ལ་ཡོང་། ཨ་ནི་པར་ལྟ་བཞིན་འགྲིག་གི་རེད་གོ། དེ་ལྟར་དེར་པར་མང་པོ་ཞིག་ད་དུ་ཚང་མ་རེད། ད་དེ་ཁོ་གནས་དེ་གནས་ཀྱིན་པ་རེད་ད། ད་འདྲ་པོ་བྱས་ན་ཡག་པོ་འདྲ་ཞིག་འདུག་ཏོས། དེ་ངའི་ག་ཞིག་ཁ་པར་ཞིག་དེ་རེད་ད་ཡིན། ད་དེར་ཆ་རྒྱག་འོང་དུས་དང་པོ་དེ་ལ་པ་ཝར་ལབ་ད་པ་ཝར་བ་ཊན་བྱས། ང་ཚོ་ཁ་ཕྱེ་གི་ཁ་ཡ་པར་ས་གི་ཡ་གློག་པར་ས་གི་ཅིག་ཡོད་དེ་བྱས། གཉིས་པ་དེ་ག་རེ་ཟེར་ན་སྐད་ཆེར་བཏང་ས་བྱས། VL པ་ལ་སི་ལབ་ད་ཝོ་ལུམ་ཨབ་ལབ་དགོས་རེད་ད། དེ་གསུམ་པ་དེ་ཧོམ་བ་ཊན། དེ་རང་མདུན་ག་ཞིག་དེ་ང་ཚོ་དཀྱིལ་མ་ལ་དེ་ཡོད། འོ་དེ་གསུམ་དེ་ཆ་ལ་གནས་པ་ཡིན་ན། དེ་ནི་ཁོ་ད་དེ་ཆགས་འགྲོ་གི་རེད། རི་བུ་ཊི་ཆགས་འགྲོ་གི་རེད། ད་དེ་སོ་སོ་སོ་ཁ་པར་ག་འདྲ་ག་འདྲ་མིན་བལྟ་ནས་ད་དེ་སོ་སོ་བྱས་རེད། ད་ངས་ག་ཞིག་ད་ངས་ཀམ་པུ་ཊར་བལྟ་དུས་དེ་རེད་ད། ད་དེ་བྱས། ཨ་ནི་དེ་ལ་སྐད་ཆེར་གཏོང་ས་དེ་བྱས། ཨ་ནི་དེ་གཉིས་དེ་རེད་ད། དེ་གསུམ་ཆ་ལ་གནས་དགོས་རེད་ད། སྐད་ཆེར་གཏོང་ས་བྱས་དེ་གསུམ་ཆ་ལ། འོ་འདུག་སེ་གནས་པ་ཡིན་ན། ད་དེ་ནི་དེ་ཁོ་འདུག་འདུག་ཁ་ཕྱེ་སོང་། ད་འདུག་འདུག་ཤར་འོང་གི་རེད། ད་ཁ་པར་ཚང་མ་གཅིག་པ་རེད། ད་འདུག་ཤར་འོང་དུས་ད་དེ་ལ་ཅིག་ལྔ་འདྲ་བྱུང་ད། གསལ་པོ་མཐོང་གོ་ན་ག་ཞིག་ད། འོ་དེ་ལ་ད་བཞི་ལྔ་འདྲ་ཞིག་ད། ད་དུང་ནི་གཉིས་པ་ཞིག་གསུམ་པ་བཞི་པ་ཞིག་མིན་ཏེ། ད་དེ་རེད་དུ་མི་ལྟ་ཡ་རེད། ད་སོ་སོ་ཁ་པར་ཞིག་ཝེབ་ཌ་ཊ་ཨ་ནི་ག་རེ་ཕོ་སི་ཀ་རེ་ཤི་ལབ་ཞིག་འདུག་དེ་ག་བ་དེ་ད། ཨ་ནི་དེར་རག་སོང་ན། ད་ཡར་འགྲོ་མར་འགྲོ་བྱེད་ས་དེ་ཨེ་ནི་ཡར་དང་མར་དུ་བཏང་ཡང་འགྲིག་གི་རེད། ད་ཡར་འགྲོ་ན་གང་ལ་གནས་ན་ཡར་འགྲོ་ཡག་རེད་དེ། ཨ་ནི་སྐད་ཆུང་དང་ཟེར་དུ་མར་འགྲོ་ཡག་རེད། ད་དེ་ནི་དེ་ག་གནས་ཚར་བ་ན་ནི་དེ་LL་གཅིག་འདུག་འོ་དེ་ལ་གནས་ཡ་རེད་ད། འོ་དེ་ལ་གནས་པ་ན་དེ་འདུག་སེ་ཡར་འོང་ད། ད་འདུག་སེ་ཡར་འོང་དུས་ཡང་མར་འགྲོ། མར་འགྲོ་མར་འགྲོ་བྱས་མཐའ་མ་དེ་སླེབས་སོང་། ད་དེ་Delete all user data ལབ་ཞིག་འདུག་འོ་དེ་ག་ལ་གཅིག་གནས། ཨ་ནི་ཡན་ཆོད་དེ་ལ་གཅིག་གནས། འདུག་སེ་ཕར་འགྲོ་གཅིག་པ་ཡིན་ན་ཁོ་ཚང་མ་ཨ་ནི་འགྲོ་ཡག་རེད། འདུག་སེ་འགྲོ་གི་ད། ད་ཚང་མ་འགྲོ་གི། འོ་ད་འདུག་སེ་འགྲོ་ཟེར་དུས་ད་ཁང་པ་གཙང་མ་ཆགས་ཚར་རེད། དེ་ནས་དང་པོ་དེ་ལ་Reboot system now ལབ་ཞིག་འདུག་འོ་དེ་ག་ལ་གཅིག་གནས། འདི་ཁོ་ཡ་ཁ་ཕྱེ་ཅིག་ད་ནི་ད་ཁ་པར་གསར་པ་ཉོས་དུས་སྐྱིད་པོ་ཅིག་ཆགས་ན། འོ་ད་ཚར་སོང་། ད་འདུག་སེ་ཁ་ཕྱེ་སོང་། ད་ཚང་མ་ཁ་ཕྱེ་ཅིག་དང་པོ། འོ་ད་ད་དེ་ཅིག་ད་ཁ་པར་གསར་པ་ཉོས་དུས་ག་འདྲ་ཡོང་གཅིག་པ་ཅིག་ཆགས་སོང་། ད་འདུག་སེ་ནེག་སི་བྱས་རེད། ད་དེ་ནེག་སི་བྱས། ནེག་སི་བྱས་རེད་ད་ཚང་མ། དེ། ད་དུས་སུ་འགྲོ་ཚང་མ་སི་ཀེབ་བྱས། སོ་སོ་ཡོད་ན་ཁ་བྱང་བརྒྱབ། སོ་སོ་བསམ་བརྒྱབ། འདི་ནི་ནམ་རྒྱུན་བརྒྱབ་ནས་བརྒྱབ་ཡིན་པ་བྱས། ཚང་མ་འདུག་བྱས། དེ་འདུག་བྱས། འདུག་བྱས་པ་ཡིན་ན། ཨ་ནི་དེ། ད་ཁ་པར་ད་གིན་ནས་སྒོ་ཚང་མ་ཕྱེ་ཚར་ཡིན་ན་ཡང་ད། ཁ་པར་ནང་ལོགས་ཀྱི་མཉེན་ཆས་འདྲ་པོ་དང་སོ་སོ་གི་མཉེན་ཆས་ཨབ་ཌེ་ཊི་བྱེད་རྒྱུ་ཚང་མ་ཤེས་ཚར་རེད་དེ། ཅིག་གང་ཅིག་མཐོང་ཡ་མི་འདུག་ཚང་མ་འགྲོ་ཚར་རེད། དེ་ད་ག་ནང་བཞིན་ཁ་པར་ཨང་གྲངས་ཡོད་རྒྱུ་དང་ད་ཅིག་ནང་ལོགས་ཡོད་རྒྱུ་ཚང་མ་འགྲོ་ཚར་རེད། དེ་ཚང་མ་འགྲོ་ཚར་ད་དེ། དེ་རིང་མ་བྱས་གོང་ལ་ནི་ཁ་པར་ཨང་གྲངས་སོ་སོ་ཕར་བཏང་ཡ་ཡོད་རེད། དེ་བཏང་སྟངས་ལ་ཡང་ངས་དེ་ཕར་བཏང་ཡ་གི་བི་ཌི་ཡོ་ཅིག་བཟོས་ཡོད། ཨ་ནི་དེ་ལ་གཟིགས་རོགས་གནང་།